ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་ག་རེ་ཡིན་མིན་རྣམ་པ་ཚོ་ཚང་མ་ལོ་གིས་ཨ་ནི་ངེད་ཀྱི་ཡུ་ཊུབ་ཀྱི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་དེ་དང་མཉམ་དུ་ལ་ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་ཨ་ལར་དང་ཨ་ཝེར་བཟོ་ཆེད་དུ་ལ་འདི་བརྙན་ཐུང་འདི་བཟོ་གི་ཡོད། དེ་དང་མཉམ་དུ་ལ་འདི་ཨེ་ཇུ་ཀེ་ཤ་ནལ་པར་པོས་ཆེད་དུ་ལ་ཡང་ཡིན། རྣམ་པ་ཚོ་ཚང་མ་ལོ་བརྙན་ཐུང་ད་རིང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། གང་ཡིན་ཟེར་ན་ད་རིང་གི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་ཧང་སང་གལ་ཆེན་པོ་དེ་འདྲ་ལེན་ཡོད། རྣམ་པ་ཚོ་ལགས་སོ། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། འོ་རྣམ་པ་ཚོ་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་བྱུང་ས་ས་ཆ་ག་བ་ལ་བྱུང་ཤག་ལབ་པ་ཡིན་ན་ད་བི་ཧར་ལབ་ས་ཞིག་ཡོད། འོ་འདི་བི་ཧར་ནང་ལོགས་ལ་ཨ་ནི་བེ་གུ་ས་རའི་ལབ་ས་ད་གྲོང་གསེབ་ཞིག་འདུག་ཨ་ཡ། འོ་འདི་ལ་འདི་གནས་ཚུལ་འདི་ཨ་ནི་བྱུང་ཤག་ད་འདི་ག་འདྲས་རེད་ཤག་ལབ་པ་ཡིན་ན་ར། ཨ་ནི་འདི་2006ནང་བྱུང་ཤག་ར། ཡིན་ན་ཡང་འདི་དེང་སང་དང་ནི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་བྱས་ཙང་རྣམ་པ་ཚོ་བརྙན་ཐུང་འདི་མཐའ་མ་བར་དུ་གཟིགས་རོགས་གནང་ར། ད་འདི་ཡང་དངོས་ཡོད་གནས་ཚུལ་འདི་ག་རེ་རེད་ཤག་ལབ་པ་ཡིན་ན། ད་ལྟ་བེ་གུ་ས་རའི་ལབ་ས་ད་གྲོང་གསེབ་ཞིག་འདུག་ཨ་ཡ། འོ་འདི་གྲོང་གསེབ་ད་སྔོན་མ་ཡང་2006སྐབས་ལ་ད་ཏིས་ང་ཚོ་གྲོང་གསེབ་ཏིས་ང་ཚོ་སྐྱོ་བོ་འདྲ་བོ་བྱས། ཨ་ནི་ཕ་གི་ལ་ཚང་མ་གིས་ལྟོ་གོས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། མང་ཆེ་བ་གིས་ཨ་ནི་ཁོ་རང་ཚོ་ཡི་ད་ལྟ་བ་ཕྱུགས་དེ་འདྲ་འཚོ་གི་འདུག་ཨ་ཡ། བ་ཕྱུགས་འཚོས་བྱས་ཨ་ནི་ཁོ་རང་ཚོ་ཡི་ད་ལྟ་ད་ཞིང་ལས་འདྲ་བོ་བྱེད་ནི་ག་ལ་མི་འདོད། དུས་གསུམ་གྱི་ཁ་ལག་དེ་འོ་དེ་འདྲ་བྱས་ནས་ཟ་གི་འདུག་དེ་དང་མཉམ་དུ་ལ་ནི་ཁོ་རང་ཚོ་ནང་ཚོ་ལ་ད་གྲོང་གསེབ་དེ་ཚོ་ཕར་ཚུར་འཆམ་པོ་བྱས། ཨ་ནི་ང་རང་ཚོ་ཕར་ཚུར་ལ་གཅིག་གིས་གཅིག་ལ་ནི་རོགས་པ་བྱས་དང་དེ་འདྲའི་ཐོག་ལ་ནི་ཚང་མ་ཡག་པོ་འདུག་ར་ཡ། ད་ད་ལྟ་འདི་གྲོང་གསེབ་འདི་ནང་ལོགས་ལ་ད་ལྟ་སར་ཌར་ཕེ་མི་ལི་ལབ་ཞིག་འདུག་སར་ཌར་ལབ་ན་ད་ཁོ་རང་ཚོ་ཡི་གང་ཕེ་མི་ལི་ག་ཅིག་ནེམ་འདྲ་ཞིག་འདུག་ཡ། འོ་འདི་རེད་ཞིག་འདུག་དེ་འདྲ་བྱེད་དུས་ད་ལྟ་སར་ཌར་ཕེ་མི་ལི་ལབ་ཡ་འདི་ཁོ་རང་ཚོ་ག་འདྲ་རེད་ཤག་ལབ་ན། ཁོ་ཚོ་ཡ་ནང་མི་མང་པོ་ཞིག་འདུག་ར་ཡ། ཨ་ནི་དེ་འདྲ་བྱེད་དུས་སྐབས་ལ་ཁོ་ཚོ་ཚང་མ་ད་ང་ཚོ་ཇོའིན་ཕེ་མི་ལི་འདྲ་བོ་ཡ། འོ་དེ་འདྲ་རེད་ཤག་མི་འདུག་ཨ་ནི་ཚང་མ་ཡི་ཁང་པ་འདི་ག་འདྲ་རེད་ཤག་ལབ་ན། ང་ཚོ་འགྲམ་འགྲམ་འགྲམ་དེ་བ་ལ་མི་འདུག་སྦྱར་བསྡད་ཀྱི་ཡོད། འོ་དེ་འདྲ་རེད་ཤག་འདུག་དེ་འདྲ་བྱེད་དུས་ད་ཚང་མ་མི་འདུག་ང་རང་ཚོ་ད་ནང་གཅིག་ལ་བསྡད་པ་འདྲ་བོ་རེད་ཤག་ཚང་མ་ཉེ་འགྲམ་དུ་བསྡད་འདུག་ར། དེ་དང་མཉམ་དུ་ལ་ནི་ཁོ་རང་ཚོ་ལ་ད་ལྟ་སྤུ་གུ་སྐྱེ་བ་དེ་ཚོ་ཡི་ད་གཅིག་གིས་གཅིག་ལ་ཚང་མ་ངོ་ཤེས་འཆམ་པོ་བྱས། དེ་འདྲ་བྱས་ནས་ད་ཡག་པོ་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ད་ཁོ་རང་ཚོ་ནང་མིའི་ནང་ལོགས་ནས་ཉི་མ་གཅིག་ད་བུ་མོ་ལོ་6པ་བྱེད་མཁན་གཅིག་བརླག་གི་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་ཚོ་ནང་མི་ཚང་མ་ཡིས་འཚོལ་གྱི་འདུག་ཡར་མར་ཡར་མར་འཚོལ་ནི་ག་ལ་སྤུ་གུ་རྙེད་མི་འདུག་དེ་འདྲ་བྱེད་དུས་ད་ཁོ་རང་ཚོ་ནང་མི་དེ་ཚོ་གིས་ཨ་ནི་ཁོ་རང་ཚོ་ཡི་གྲོང་གསེབ་གཡས་གཡོན་མི་ཡོད་ར་ཡ། ཁོ་ཚོ་ཚང་མ་ལ་ལབ་ཀྱི་འདུག་ད་ང་ཚོའི་བུ་མོ་ལོ་6པ་གཅིག་བརླག་ཤག་ཁོ་ཅན་འཚོལ་རོགས་ཟེར་ལབ་ཀྱི་འདུག་ར། ད་གིན་ངས་རྣམ་པ་ཚོ་ལ་ཞུས་སོང་། ཨ་ནི་གྲོང་གསེབ་དེ་ཚོ་ཚང་མ་ཕན་ཚུན་བར་ལ་ང་ཚོ་ཁ་ལོར་རོགས་པ་བྱེད་ཡ་ད་དེ་ཚོ་ལ་ནི་དཔེ་ཡག་པོ་འདུག་དེ་འདྲ་བྱེད་དུས་ཨ་ནི་གྲོང་གསེབ་མི་དེ་ཚོ་ཚང་མ་གིས་ཡ་ཧ་རུ་པ་རུ་ཐོག་ནས་ཁོ་ཚོ་ཡི་ད་ཚང་མ་འཚོལ་གྱི་འདུག་ཡར་ཡར་འཚོལ་མར་མར་འཚོལ་ཡར་ཡར་འཚོལ་མར་མར་འཚོལ་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་བུ་མོ་འདི་རག་གི་མི་འདུག་ར་ཡ། ད་ཉི་མ་གཅིག་འགྲོ་གི་འདུག་དེ་འདྲ་བྱས་ནས་ཡོ་ཉི་མ་གཅིག་འགྲོ་ཚར་བའི་གཞུག་གུ་ལ་ཨ་ནི་ད་ཁོ་རང་ཚོ་ད་ལྟ་སར་ཌར་ཕེ་མི་ལི་ལབ་ཞིག་འདུག་ཁོ་རང་ཚོ་གི་ནང་མི་ག་ཅིག་ད་ཧེཌ་བརྗོད་ར། ང་ཚོ་མེན་ད་སྒང་ལ་བསྡད་མཁན་བརྗོད་ར། ཁོ་རང་ཚོ་ནང་མི་ག་ཅིག་ཡོ། ཁོ་གིས་ག་ལབ་ཀྱི་འདུག་ལབ་པ་ཡིན་ན་ར་ཡ། བུ་མོ་ལོ་6པ་འདི་འཚོལ་ཡོད་མ་རེད་ལབ་ཀྱི་འདུག་ཡ། ཁོ་རང་ཚོ་འཚོལ་ཡོད་ལབ་ནི་མི་འདུག་དེ་འདྲ་བྱས་ནས་ལབ་དུས་སྐབས་ལ་ནི་ད་གྲོང་གསེབ་དེ་ཚོ་གིས་ག་ཅིག་འདུག་ལབ་ན། ད་ཁོ་ཚོ་གིས་སྐད་ཆ་ལབ་པ་དེ་ལ་ཆ་བཞག་ནི་ཁོ་ཚོ་གིས་མི་འདུག་ཕར་ཕྱོགས་དེ་ལ་གུས་ཞབས་བྱེད་ནི་ག་ལ་མི་འདུག་ཕར་དྲི་བ་ཡི་བཏང་གི་མི་འདུག་ཡ། ག་ཅིག་འཚོལ་ཡོད་མ་རེད། བུ་མོ་རྙེད་སོང་རྙེད་མ་སོང་དེ་འདྲ་དྲི་བ་བཏང་གི་མི་འདུག་ཡ། ག་རེ་གང་ཡོད། ཁོ་རང་ཚོས་གུས་ཞབས་བྱེད་ནི་ད་ག་རང་ལ་མཚམས་བཞག་གི་འདུག་ཡ། ད་ག་རང་ལ་མཚམས་བཞག་ནི་ཨ་ནི་གྲོང་གསེབ་མི་དེ་ཚོ་ཡིས་འཚོལ་གྱི་མི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ནི་ད་སར་ཌར་ཕེ་མི་ལི་གིས་ཡོ་ཁོ་རང་ཚོ་ད་བུ་མོ་ལོ་6པ་འདི་བརླག་ནི་ཡོ། ད་ཁོ་རང་ཚོ་ཡི་ཅོག་སོ་ཅེ་ལ་མི་འདུག་ད་ཉེན་རྟོག་པ་ལ་ཡང་ཁོ་ཚོ་ཡིས་འབྲེལ་བ་བྱེད་ཀྱི་མི་འདུག་ཡོ། ད་སྤུ་གུ་བརླག་སོང་ལབ་ནི་ང་ཚོ་རི་པོར་ཊི་རྒྱག་ཡ་བྱོས་ར། དེ་འདྲ་ཡང་རྒྱག་གི་མི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ལྟ་ཁོ་རང་ཚོ་ནང་མི་ནང་ལ་དཀའ་ངལ་འདི་འགྲོ་བསྡད་ར་ཡ། བུ་མོ་ལོ་6པ་འདི་བརླག་ཤག་ལབ་ནི་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ད་པ་རུ་ཅིག་ལ་ད་སར་ཌར་ཕེ་མི་ལི་ནང་ལོགས་ཁོ་རང་ལ་ཡོ། ད་ལྟ་གུཌ་ནིའུ་སི་གཅིག་སླེབས་འདུག་འདི་གུཌ་ནིའུ་སི་དེ་ག་རེ་ཤག་ལབ་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་ཡི་ད་ནང་མི་ནང་ལོགས་ཁོ་རང་ལ་མི་འདུག་ཡང་སྐྱེ་དམན་གཅིག་ལ་ཨ་ནི་ད་མི་འདུག་སྤུ་གུ་སྐྱེས་འདུག་སྤུ་གུ་བུ་མོ་ཞིག་སྐྱེས་འདུག་ར། སྤུ་གུ་བུ་མོ་དེ་སྐྱེས་ནི་ག་ལ་ཡང་ཁོ་ཚོ་ནང་མི་ཚང་མ་དཔེ་དགའ་གི་འདུག་ར། གང་ཡིན་ཟེར་ན་བུ་མོ་ལོ་6པ་ཅིག་བརླག་ར་ཡང་འདིའི་ཚབ་ལ་ད་ཡང་བུ་མོ་ཅིག་སྐྱེས་སོང་བསམ་ནི་ཡོ། དེ་འདྲ་བྱས་ནི་ཁོ་ཚོ་ནང་མི་ཚང་མ་དཔེ་དགའ་གི་འདུག་ར་ཡ། དེ་དང་མཉམ་དུ་ལ་ནི་གྲོང་གསེབ་མི་ཚང་མ་ཡི་ཧ་གོ་འདུག་ཨ་ལས་ད་ཁོ་ཚོ་ནང་ལ་ཡང་བུ་མོ་ཅིག་སྐྱེས་ཤག་ལབ་ནི་མི་འདུག་དེ་འདྲ་བྱས་ནི་ཚང་མ་སྙིང་རྗེ་དགའ་གི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ནི་བུ་མོ་ཆུང་ཆུང་འདི་དེའི་ཤུལ་ལ་ད་ཟླ་བ་3ཆགས་དུས་སྐབས་ལ་ཡང་བུ་མོ་འདི་བརླག་གི་འདུག་གོ་ནི་ཡོ། དེ་དང་མཉམ་དུ་ལ་ད་སར་ཌར་ཕེ་མི་ལི་ཡི་མི་འདུག་ཁོ་རང་ཚོ་ཡི་མི་འདུག་ད་བུ་མོ་ཟླ་བ་3པ་འདི་བརླག་སོང་ལབ་ནི་ཡོ། འདི་ཐོག་ལ་སྐད་ཆ་ག་རེ་གང་ཤེས་ཀྱི་མི་འདུག་ཡོ། དེ་འདྲ་སར་ཌར་ཕེ་མི་ལི་ཡིས་ཁོ་རང་ཚོ་ནང་ནས་ད་བུ་མོ་གཉིས་བརླག་འདུག་བརླག་དུས་སྐབས་ལ་ཁོ་ཚོ་ཡི་བུ་མོ་གཉིས་པ་འདི་བརླག་དུས་སྐབས་ལ་གི་མི་འདུག་ཁོ་ཚོ་གིས་ད་པུ་ལིས་ལ་འབྲེལ་བ་ག་རེ་གང་བྱེད་ཀྱི་མི་འདུག་ཡོ། འོ་དེ་འདྲ་བྱེད་དུས་སྐབས་ལ་ད་ད་ལྟ་གྲོང་གསེབ་ནང་ལོགས་ལ་མི་འདུག་ཁོ་རང་ཚོ་ནང་ལོགས་ལ་ད་རྒྱབ་ལོགས་ལ་སྐད་ཆ་བྱུང་གི་འདུག་ཁོ་རང་ཚོ་ཡ་ད་གཅིག་འདྲ་མི་འདྲ་ལབ་ཡ་བརྗོད་ར་མི་གི། ཡིན་ན་ཡང་ཁོ་ཚོ་གི་སར་ཌར་ཕེ་མི་ལི་ལ་ཁ་ཐུག་ང་ཚོ་ཡི་དྲི་བ་བཏང་ཡ་བརྗོད་ར་ཡ། ད་ཁྱོད་རང་ཚོ་གི་བུ་མོ་ཟླ་བ་3པ་འདི་ད་ག་བ་ཡོད་རེད་ཅིག་ལབ་ཡ་རོགས་བརྗོད་ར། དེ་འདྲའི་ག་རེ་གང་དྲིས་མི་འདུག་དེ་གི་ཐོག་ལ་ཨ་ནི་གྲོང་གསེབ་མི་འདི་ཚོ་གིས་ཁོ་ཚོ་གི་དྲི་བ་དྲིས་ལན་བཏང་དེ་འདྲའི་ག་རེ་གང་བྱེད་མི་འདུག་གང་ཡིན་ཟེར་ན། ཨ་ནི་ད་ནང་མི་ཁོ་རང་ཚོ་ཡི་ད་འདི་སྐད་ཆ་འདི་གསང་བ་བཞག་སྙིང་བྲོ་གི་ཡོད་ན། ཨ་ནི་འདི་ལ་དཔའ་བོའི་གི་ཕར་ཕྱོགས་འདི་ཡི་མི་དེ་གུས་ཞབས་བྱེད་ནི་ག་ལ་འདི་ལ་ཁོ་ཚོ་ཡི་ག་རེ་གང་ཇུས་གཏོགས་བྱེད་མི་འདུག་ར་ཡ། ཨ་ནི་ག་ལེ་ག་ལེ་ད་ལྟ་གྲོང་གསེབ་མི་འདི་ཚོ་དང་ཨ་ནི་ད་ནང་མི་འདི་ཚོ་ཡི་སྐད་ཆ་འདི་ག་ལེ་ག་ལེ་དྲན་པ་བརྗེད་འགྲོ་གི་འདུག་ཡ། དེ་འདྲས་བྱེད་ནི་ག་ལ་ཨ་ནི་ག་ལེ་ག་ལེ་ཚང་མ་ང་ཚོ་ནོར་མལ་ལ་ཆགས་ཡོད་འདུག་སྔོན་མ་ནང་བཞིན་གྱི་ཡོ། ཨ་ནི་ད་སར་ཌར་ཕེ་མི་ལི་ནང་ལོགས་ལ་ཁོ་རང་ཚོ་ནང་མི་ཡོད་ར། ཁོ་ཚོ་ཚང་མ་ད་ཕྱི་ལོགས་ལས་ཀ་བྱེད་ག་འགྲོ་ཡ་ད་ནམ་རྒྱུན་དུ་ཅིག་བྱེད་ཡོད་བྱེད་ཡོད་ར། ཨ་ནི་ད་ག་རང་ཁོ་ཚོ་ཡི་མུ་མཐུད་ནས་རང་བྱེད་ཀྱི་འདུག་ར་ཡ། ག་ལེ་ག་ལེ་ཚང་མ་ནོར་མལ་ཆགས་སོང་བསམ་དུས་སྐབས་ལ་ཨ་ནི་ཏག་ཏག་ར་ག་ཅིག་འདུག་ལབ་ན་ད་ལྟ་ཡང་བུ་མོ་ལོ་གསུམ་པ་ཅིག་བརླག་ཤག་ལབ་ནས་ཡང་གནས་ཚུལ་འདི་གོ་གི་འདུག་ཡོ། ཨ་ད་གྲོང་གསེབ་འདི་ནང་ལ་ཡོ། ཡིན་ན་ཡང་ད་འདི་ས་ཁྲ་ཕེ་མི་ལི་ལ་མ་རེད་ད། ཁོ་རང་ཚོ་གྲོང་གསེབ་ནང་ལོགས་ཁོ་རང་ནས་ཡོ་ཡང་བུ་མོ་ལོ་གསུམ་པ་ཅིག་བརླག་ཤག་ལབ་ནས་འདི་སྐད་ཆ་འདི་གོ་གི་འདུག་ཡོ། ཨ་ནི་ཡོ་སྙིང་རྗེ་ད་ལྟ་བུ་མོ་ལོ་གསུམ་པ་འདི་ཡོ་ད་ལྟ་གཞི་ནས་སློབ་གྲྭ་ལ་འགྲོ་ཡ་དེ་འདྲ་འགོ་བཙུགས་ཡིན་ས་འདུག་ཡོ། ཨ་ནི་ཨ་མ་འདི་ག་རེ་ཤག་ལབ་ན་ར་ནམ་རྒྱུན་མོ་རང་ལས་ཀ་བྱེད་ཀྱི་འདུག་ཨ་རེ་ཤག་ཨ་མ་འདི་མི་འདི་བུ་མོ་འདི་ཞོགས་ཀས་རྟག་པར་སློབ་གྲྭ་ལ་སྐྱེལ། ཨ་ནི་དགོང་དག་རྟག་པར་སློབ་གྲྭ་ནས་ལེན་ག་འགྲོ་ཡོད་ས་འདུག་འོ་དེ་འདྲ་བྱེད་ཡོད་ས་ར། ཨ་ནི་ཉི་མ་གཅིག་ད་ཨ་མ་འདི་མོ་རང་ལས་ཀ་ཚར་བའི་སྐབས་ལ་ཨ་ནི་དགོང་དག་བུ་མོ་འདི་སློབ་གྲྭ་ནས་ལེན་ག་འགྲོ་དུས་སྐབས་ལ་བུ་མོ་འདི་མི་འདི་མཐོང་ཡ་མི་འདུག་ལབ་ཀྱི་འདུག་ལབ་མི་འདི། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་མ་འདི་སྙིང་རྗེ་ད་ཡང་དཔེ་སེམས་ཁྲལ་སྐྱེས་འདུག་དེ་འདྲ་བྱེད་ནི་ག་ལ་ཨ་ནི་ཨ་མ་འདི་ཡར་མར་ལྟ་ནི་མང་པོ་འཚོལ་གྱི་འདུག་ར། བུ་མོ་འདི་རྙེད་མི་འདུག་ཡོ། མ་རྙེད་དུས་སྐབས་ལ་ཨ་ནི་ཧ་ད་ཨ་མ་འདི་ག་ཅིག་འདུག་ལབ་ན་ཧ་ད་ཁོ་རང་ཚོའི་ད་ལྟ་གྲོང་གསེབ་མི་མང་པོ་ཞིག་འདུག་ཁོ་ཚོ་ཚང་མ་ལ་མི་འདི་ཨ་ནི་རོགས་པ་བྱེད་རོགས་ཞེས་ད་ལབ་འདུག་ར། ངའི་བུ་མོ་འདི་བརླག་ཤག་ལབ་འདུག་མི་འདི། དེ་འདྲ་བྱེད་དུས་སྐབས་ལ་ཡང་ཁོ་ཚོས་ཀྱིས་ཨ་ནི་རོགས་པ་བྱེད་ནི་ག་ལ་ཨ་ནི་ཡར་མར་འཚོལ་འདུག་ར། འཚོལ་ནི་ག་ལ་ཨ་ནི་ཁོ་ཚོ་ལ་བུ་མོ་འདི་རག་གི་མི་འདུག་ཡོ། མ་རག་དུས་སྐབས་ལ་ཨ་ནི་ཧ་ད་མཐའ་མ་འདི་ལ་ད་ཨ་མ་འདི་ག་ཅིག་འདུག་ལབ་ན་ཧ་ད་པུ་ལིས་ཀམ་པི་ལེན་བྱེད་འདུག་ཡོ། པུ་ལིས་ལ་ཨ་ནི་མི་སིང་རི་པོར་ཅིག་རྒྱག་གི་འདུག་ཨ་ནི་ཧ་ད་བུ་མོ་ལོ་གསུམ་པ་ཅིག་བརླག་ཤག་ལབ་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པུ་ལིས་ཀྱིས་ལམ་སང་ཅིག་ལ་ཁོ་ཚོས་ཀྱིས་ཨ་ནི་ཨིན་ཝེ་སི་ཊི་གེ་ཤན་བྱེད་འགོ་བཙུགས་འདུག་གང་ཡིན་ཟེར་ན་བུ་མོ་ལོ་གསུམ་པ་ལབ་ན་ཆུང་ཆུང་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ལམ་སང་ཅིག་ལ་ཧ་ད་པུ་ལིས་དེ་ད་ལྟ་བུ་མོ་བརླག་ས་གི་ཨ་མ་བརྗོད་ར་འདི་ནང་ལ་འགྲོ་གི་འདུག་ནང་ལ་འགྲོ་ནི་ཁ་ལ་ཨ་ནི་ཧ་ད་ཁོ་རང་ཚོ་གི་གྲོང་གསེབ་ལ་ཡར་མར་རྩད་གཅོད་བཏང་དུས་སྐབས་ལ་ཁོ་ཚོ་ག་རེ་ཧ་གོ་གི་འདུག་ལབ་ན་ར་ཡ། འདི་གྲོང་གསེབ་ནས་ཡོད་ཨ་ནི་འདི་སྔོན་ལ་བུ་མོ་གཉིས་བརླག་ཚར་རེད་ལབ་ནི་མི་འདི་ཧ་གོ་གི་འདུག་མི་འདི། དེ་འདྲ་བྱེད་དུས་སྐབས་ལ་ཨ་ད་བུ་མོ་གཉིས་འདི་བརླག་ས་ནང་མི་འདི་སུ་རེད། ད་གིན་ས་ཁྲ་ཕེ་མི་ལི་ལབ་འདི་ར། དེ་འདྲ་བྱེད་དུས་སྐབས་ལ་ནི་ཨ་ད་པུ་ལིས་འདི་ཚོས་ག་རེ་བསམ་གི་འདུག་ལབ་ན་ཨ་ལས་འདི་སྔོན་ལ་བུ་མོ་གཉིས་འདི་བརླག་པ་ཡིན་ན། གཅིག་བྱས་ན་ད་ལྟ་བུ་མོ་གཉིས་ཅིག་བརླག་རོགས་འདི་སྔོན་ལ། འོ་འདི་དང་མཉམ་དུ་ལ་ད་ལྟ་འདིའི་གནས་ཚུལ་འདི་ཨ་ནི་འབྲེལ་བ་ཆགས་སྲིད་ཀྱི་རེད་བསམ་གི་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ནི་ཤར་རྒྱག་ཁོ་རང་ད་ཉེན་རྟོག་པ་འདི་ཚོ་ག་པར་འགྲོ་འདུག་ལབ་ན་པུ་ལིས་འདི་ཚོ་ཡོ། ཤར་རྒྱག་ཁོ་རང་ད་ས་ཁྲ་ཕེ་མི་ལི་གི་ནང་ལ་སླེབས་འདུག་ར། ནང་ལ་སླེབས་ནི་ཁ་ལ་ཨ་ནི་ཧ་ད་ཁོ་ཚོ་ལ་མི་རེད་དང་པོ་སྔོན་ལ་ར་ཨ་ནི་སྐད་ཆ་འདི་ཚོ་ཡར་མར་དྲིས་འདུག་ར། དྲིས་ནི་ཁ་ལ་ཨ་ནི་ཁོ་ཚོ་མཉམ་དུ་ག་ལབ་འདུག་ལབ་ན་ད་འདི་སྔོན་ལ་ཨ་ནི་ཁྱོད་རང་ཚོ་གི་བུ་མོ་གཉིས་བརླག་འདུག་བ་ལབ་འདུག་མི་འདི། བརླག་ནི་ཁ་ལ་ཨ་ནི་ཁྱོད་རང་ཚོ་གི་ང་ཚོ་པུ་ལིས་ཀམ་པི་ལེན་ག་ཅིག་རྒྱབ་མེད་ལབ་འདུག་ཡོ། ཁོ་ཚོ་གིས་ཏོག་ཙམ་ཡ་བཀའ་བཀྱོན་རོགས་བཏང་གི་འདུག་པུ་ལིས་ཀྱིས་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ད་ཁོ་ཚོ་གིས་ག་ལབ་འདུག་ལབ་ན་ད་ལྟ་ས་ཁྲ་ཕེ་མི་ལི་གི་ཅིག་ཧེཌ་བྱོས་ར་ཨ་ད་མེན་གཙོ་བོ་བྱོས་ར། འོ་འདི་ག་ལབ་འདུག་ལབ་པ་ཡིན་ན་ར་ཡ། ང་རང་ཚོ་སོ་སོ་ཡ་ཨ་ནི་ང་ཚོ་གི་ད་མི་དཀྱིལ་མ་ལ་ངོ་ཚ་བོ་མ་ཆགས་ཡ་ཆེད་དུ་ལ་ང་ཚོ་གིས་འདི་ལབ་མེད་ལབ་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཉེན་རྟོག་པ་ཡིས་དྲི་བ་ག་རེ་བཏང་གི་འདུག་ལབ་ན་ཨ་ནི་ཁྱོད་རང་ཚོ་ཧ་ད་ཧ་གོ་གི་ཡོད་པས་ལབ་འདུག་ཡ། ད་ལྟ་བུ་མོ་ལོ་གསུམ་པ་བྱེད་དགོས་ཅིག་བརླག་འདུག་བ་ལབ་འདི་སྐོར་ལ་ཨ་ནི་ཧ་གོ་གི་ཡོད་པས་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་ས་ཁྲ་ཕེ་མི་ལི་ཡི་ནང་མི་ཚང་མ་ཡ་ཁུ་སིམ་བསྡད་འདུག་ཡ། འདི་ཐོག་ལ་ག་རེ་གང་སྐད་ཆ་བཤད་ཀྱི་མི་འདུག་ར། ཨ་ནི་ངས་ད་གིན་རྣམ་པ་ཚོ་ལ་ཞུས་སོང་། ཨ་ད་ས་ཁྲ་ཕེ་མི་ལི་འདི་ཚོ་ཨ་ནི་ཇོའིན་ཕེ་མི་ལི་རེད། ཁོ་ཚོ་ནང་ཚང་མ་ཨ་ནི་ཉེ་འགྲམ་དུ་ཨ་ནི་ཚང་མ་སྦྱར་ནས་ཡོད་རེད་ཡོ། ནང་ཕྱོགས་གཅིག་ནས་ཡོ། ཨ་ནི་ཧ་ད་ཉེན་རྟོག་པ་ཡི་ཨམ་ཅོག་ལ་ག་རེ་གོ་གི་འདུག་ལབ་ན་ར་པུ་ལིས་ཨམ་ཅོག་ལ་སྐྱེ་དམན་གཅིག་ཡོ། ད་ལྟ་སྐད་རྒྱག་ནས་ལབ་ཀྱི་འདུག་ར་ཡ། ག་ལབ་ཀྱི་འདུག་ལབ་ན་ར་ཡ། ཨ་ནི་སྤུ་གུ་བུ་གཅིག་ཡོད་རེད་ལབ་ཀྱི་འདུག་ར། ཁོ་གིས་མ་གཏོགས་ཅིག་གཞན་པ་ཧ་གོ་གི་མ་རེད་ལབ་འདུག་བུ་མོ་ཨ་ད་ལོ་གསུམ་པ་བརླག་རྒྱུ་དེ་ག་པར་ཡོད་མེད་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་སྐྱེ་དམན་དེ་ལངས་ནས་ཁ་ལ་ཨ་ནི་ཧ་ད་འོང་དེ་བུ་དེ་སུ་ཡོད་མེད་དེ་ཁོ་རང་ཚོ་གི་མི་དེ་ཡ་འབུད་རྒྱག་བཏང་ནས་ཁ་ལ་མི་དེ་བུ་དེ་སྟོན་གྱི་འདུག་ཡོ། འདི་བུ་དེ་གིས་ཧ་གོ་གི་རེད་ལབ་འདུག་ཡོ། ག་པར་ཡོད་མེད་ཨ་ད་བུ་མོ་ལོ་གསུམ་པ་བརླག་རྒྱུ་དེ་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པུ་ལིས་ཀྱིས་ག་བྱེད་འདུག་ལབ་ན་ཨ་ནི་ཧ་ད་སྤུ་གུ་དེ་ལ་མི་དེ་ད་དྲི་བ་བཏང་ཡ་འགོ་བཙུགས་འདུག་ར། དྲི་བ་བཏང་དུས་སྐབས་ལ་ཨ་ནི་ཧ་ད་སྤུ་གུ་དེ་མི་དེ་ག་བྱེད་འདུག་ལབ་ན་ར། ཧ་ད་པུ་ལིས་ཀྱིས་མི་དེ་གདོང་པ་ལ་ལྟ་ནི་བསྡད་འདུག་ར། ལྟ་ནི་བསྡད། ཨ་ནི་ཕར་ཕྱོགས་དེ་གིས་ད་དྲི་བ་བསྐུར་བ་དེ་ལ་ལན་མ་རྒྱག་སྐད་ཆ་མ་བཤད། ཨ་ནི་ང་ཚོ་འདི་ཁ་ཐུག་ལྟ་ནི་བསྡད་བསྡད་ཅོ་པུ་ལིས་ལ་མི་དེ། འོ་དེ་འདྲ་བྱེད་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པུ་ལིས་ཀྱིས་དྲི་བ་དྲིས་ལན་མང་པོ་བཏང་གི་འདུག་དེ་བཏང་བའི་སྐབས་ལ་ཧ་ད་པུ་ལིས་ཀྱིས་མཉམ་དུ་ག་ལབ་འདུག་ལབ་ན་ད་ལྟ་བུ་མོ་ལོ་གསུམ་པ་ཅིག་བརླག་ཡོད་ར། འདི་སྐོར་ལ་ད་སྐད་ཆ་དྲིས་དུས་སྐབས་ལ་ཁོ་ཡོ། ཨ་ནི་སྐད་ཆ་འདི་ལ་ལན་མ་རྒྱག་པ་བྱས། ཨ་ནི་པུ་ལིས་ལ་ལྟ་ནི་བསྡད་བྱས། ཧ་ད་བུ་མོ་བརླག་རྒྱུ་དེ་གི་མིང་འདི་ལབ་དུས་སྐབས་ལ་ཁོ་ཡོ་གད་མོ་ཤོར་འདུག་ལབ་མི་དེ། གད་མོ་འགྲོ་ཤོར་བསྡད་ཅོ་ཡ། འོ་དེ་འདྲ་བྱེད་འདུག་ལབ་འདུག་ལབ་ཟེར་ར། ད་ཧ་ད་པུ་ལིས་ཀྱིས་བསམ་གི་འདུག་ད་ང་ཚོ་དུས་ཚོད་འཕྲོ་བརླག་རེད་ཤག་བསམ་གི་འདུག་སྤུ་གུ་དེ་ནི་ཁོ་རང་གད་མོ་འགྲོ་ཤོར་ནི་བསྡད་ཀྱི་འདུག་ཨ་ནི་ང་ཚོ་ལ་ད་ག་ལོར་དུས་ཚོད་འཕྲོ་བརླག་བཏང་གི་འདུག་བསམ་མེད་ཅོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་པུ་ལིས་དེ་མི་དེ་ད་ཡ་མེད་བཏང་གི་འདུག་ར། ད་ང་ཚོ་འགྲོ་ལབ་ཀྱི་འདུག་ཡ། དེ་གི་མཚམས་ད་ང་ཚོ་གི་སློབ་གྲྭ་དེ་བ་ལ་འཚོལ་དགོས་ལབ་འདུག་གཅིག་བྱས་ན་ང་ཚོ་ཕ་གིར་རག་སྲིད་ལབ་ཀྱི་འདུག་མི་དེ། དེ་འདྲ་བྱས་ན་ད་ཧ་ད་པུ་ལིས་ཚང་མ་འགྲོ་འགྲོ་བྱེད་དོ། འགྲོ་འགྲོ་བྱེད་དུས་སྐབས་ལ་ཏག་ཏག་ཁོ་ར་ཧ་ད་སྤུ་གུ་བུ་དེ་ག་ལབ་ཀྱི་འདུག་ལབ་ན་སྤུ་གུ་བུ་དེ་ཧ་ད་ལོ་བརྒྱད་པ་རེད་ད། ཨ་ནི་ཧ་ད་སྤུ་གུ་དེ་གིས་མི་དེ་ག་ལབ་ཀྱི་འདུག་ལབ་ན་ཧ་ད་པུ་ལིས་ལ་ཡོ། ཨ་ནི་ལབ་ཀྱི་འདུག་ར། ཁྱོད་ཚོ་ཡིས་ང་ལ་གལ་སྲིད་བིས་ཀིཊ་པེ་ཀེཊ་ཅིག་སྤྲད་ན་ལབ་ཀྱི་འདུག་ར། ཨ་ནི་ངས་ཁྱོད་ཚོ་ཚང་མ་ལ་ཧ་ད་བུ་མོ་དེ་ག་པར་ཡོད་མེད་ངས་སྟོན་དགོས་ལབ་ཀྱི་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་པུ་ལིས་ཀྱིས་ལམ་སང་ཅིག་ལ་ག་ཅིག་འདུག་ལབ་ན་བིས་ཀིཊ་པེ་ཀེཊ་ཅིག་ལམ་སང་ཅིག་ལ་བུ་དེ་ལ་སྤྲད་ཀྱི་འདུག་ཡོ། ཨ་ནི་བུ་དེ་བིས་ཀིཊ་ཟ་ནི་ཨ་ནི་ཁོ་ཡིས་མི་དེ་ད་ག་ཅིག་འདུག་ལབ་ན་ཧ་ད་ཉེན་རྟོག་པ་དེ་ཚོ་ལ་པུ་ལིས་དེ་ཚོ་ལ་ཁོ་རང་མཉམ་དུ་ལ་ཁྲིད་ནི་འགྲོ་གི་འདུག་ར། ཁྲིད་ནི་ག་པར་འགྲོ་གི་འདུག་ལབ་ན་ད་ལྟ་བུ་མོ་དེ་ག་པར་ཡོད་མེད་དེ་སྟོན་ཡ་རེད་ད་ཁོ་ཡོ། ཐང་སྟེང་འགྲོ་ཞིག་འདུག་ར། ཐང་སྟེང་ནི་བར་དུ་ལ་ནི་ང་ཚོ་ཡི་རྩྭ་དེ་འདྲ་རྩྭ་སྲིང་པ་སྲིང་དེ་འདྲ་མང་པོ་སྐྱེ་གི་འདུག་ཡ། དེ་འདྲའི་དཀྱིལ་མ་ལ་ཁྲིད་འགྲོ་གི་འདུག་ར། ཁྲིད་ནི་ཁ་ལ་ཨ་ནི་ཧ་ད་སྤུ་གུ་བུ་ལོ་བརྒྱད་པ་དེ་གིས་ཧ་ད་མཛུ་གུ་བཙུགས་འདུག་ཡ། མཛུ་གུ་བཙུགས་ནི་ཁ་ལ་ཨ་ནི་ཉེན་རྟོག་པ་ལ་ལྟ་གི་འདུག་ར། ཨ་ནི་ཉེན་རྟོག་པ་གིས་ཤར་རྒྱག་ཁོ་ར་ཧ་ད་མཛུ་གུ་བཙུགས་ས་ས་ཆ་དེ་ལ་འགྲོ་གི་འདུག་ར། ས་ཆ་དེ་ལ་འགྲོ་བའི་སྐབས་ལ་ཁོང་ཚོས་ག་རེ་མཐོང་གི་འདུག་ལབ་ན་ས་ཆ་དེ་སྒང་ལ་མི་དེ་རྩྭ་དེ་འདྲ་མང་པོ་བཀབ་ཤག་ལབ་ཀྱི་འདུག་ལབ་མི་དེ། ཨེ་འདྲས་ལྟ་དུས་སྐབས་ལ་རྩྭ་དེ་བཀབ་སྟངས་དེ་ལ་ལྟ་བ་ཡིན་ན་ཨ་ནི་དེ་བ་ལ་གཅིག་སྦས་ཡོད་ས་རེད་ལབ་ཀྱི་ཅོ། འོ་དེ་འདྲས་ལབ་ཀྱི་འདུག་ར་ཡ། དེ་འདྲས་བྱེད་དུས་ཡོ་ཨ་ནི་ཧ་ད་པུ་ལིས་ཀྱིས་མི་དེ་རྩྭ་དེ་ཚོ་ཕར་ཚུར་གཙང་མ་བཟོས་ནས་ལྟ་དུས་སྐབས་ལ་ དེའི་བར་ལ་མི་འདུག་ཨ་ནི་བུ་མོ་དེ་འདུག་ལབ་འདུག་ལབ། བུ་མོ་ལོ་གསུམ་པ་བརླག་རྒྱུ་ཅིག་ཡོད། ཁྲག་ཚ་རེ་འདུག་ལབ་འདུག་ལབ་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་པུ་ལིས་ཀྱིས་ག་བྱེད་འདུག་ལབ་ན། ཨ་ད་བུ་འདི་ལ་ཤར་རྒྱག་ཁོ་ར་པུ་ལིས་སི་ཊེ་ཤན་ལ་ཁྲིད་འགྲོ་འདུག་ཡ། པུ་ལིས་སི་ཊེ་ཤན་ལ་ཁྲིད་བྱས། ཨ་ནི་ཨ་ད་ཁོ་ལ་ཡང་དྲི་བ་མགོ་ནས་བསྐོར་གྱི་འདུག་ར། ད་ཨ་ད་འདི་བུ་མོ་འདི་ཡིན་དེ་དེ་འདྲ་ག་འདྲས་ཆགས་རེད། ད་སྒྲུབ་ནས་འདུག་ཚང་མ་བཤད་ད་ལབ་འདུག་ཡ། བཤད་ད་ལབ་དུས་སྐབས་ལ་ཡང་ཁོ་གིས་མི་འདི་ལན་འདི་ལམ་སང་རྒྱག་གི་མི་འདུག་ཡ། ཁོ་གིས་ག་ལབ་འདུག་ལབ་ན། ཁྱོད་རང་ཚོ་སྒྲུང་བཤད་དགོས་ཡོད་ན་ང་ལ་ཡང་བི་སི་ཀེ་ཊི་པེ་ཀེ་ཊི་ཅིག་མགོ་ནས་ཁྱེར་ཤོག་ལབ་ཡ་ཅོ། དེ་འདྲས་བྱས་ནས་ག་ལ་ཡང་ཨ་ད་ཉེན་རྟོག་པ་པུ་ལིས་ཀྱིས་ཨ་ད་ཁོ་ལ་ཡོད་ཡང་བི་སི་ཀེ་ཊི་མགོ་ནས་སྤྲད་ཡོད། བི་སི་ཀེ་ཊི་སྤྲད་པའི་གཞུག་གུ་ལ་ཨ་ནི་ཁོ་གིས་བི་སི་ཀེ་ཊི་ཟ་གི་ཟ་གི་ལ་ལྷོད་ལྷོད་བྱས་ནས་ཨ་ནི་ཁོ་ཞེད་སྣང་ཅི་མེད་པའི་ཐོག་ནས་ཡོད། ཁོ་གིས་སྐད་ཆ་ཚང་མ་བཤད་ཀྱི་འདུག་ར། བཤད་དུས་སྐབས་ལ་ཁོ་གིས་ག་ལབ་ཀྱི་འདུག་ལབ་ན། ཨ་ད་ཁོ་རང་སྤུ་གུ་རང་གིས་འདི་ཚིག་འདི་ག་ལབ་ཀྱི་འདུག་ལབ་ན་ར། ཁོ་རང་ཚོ་རྒྱ་གར་ཐོག་ནས་ཡོད། मैंने ही सुलाया है ལབ་ཀྱི་འདུག་དེ་འདྲ་ལབ་དུས་སྐབས་ལ་པུ་ལིས་ཧང་སང་ཡོད་ཅོ། ཨ་ནི་ཁོ་ལ་ད་སྒྲུང་འདི་ཚོ་བཤད་ད་ལབ་དུས་སྐབས་ལ་ཨ་ནི་ད་ཁོ་གིས་སྒྲུང་བཤད་ཀྱི་འདུག་ཡ། བི་སི་ཀེ་ཊི་ཟ་གི་ཟ་གི་ཡོད། ཁོ་གིས་ག་རེ་བཤད་ཀྱི་འདུག་ལབ་ན་ར་ཡ། ད་འདི་དངོས་གནས་བྱུང་སྟངས་དེ་ནི་ག་འདྲ་བྱུང་ཤག་ལབ་ན་མི་འདི། ད་ལྟ་བུ་མོ་ལོ་གསུམ་པ་ཅིག་གྲོངས་སོང་ཡ། འོང་འདི་སློབ་གྲྭ་ཡི་གཡས་གཡོན་སྡེ་བ་ལ་ད་ལྟ་བུ་ལོ་བརྒྱད་པ་འདི་ཡར་མར་འཆམ་བསྡད་ཡོད་ས་ར། ཡར་མར་འཆམ་འཆམ་འགྲོ་འགྲོ་བསྡད་ཡོད་ས་དོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ལྟ་སྤུ་གུ་བུ་འདི་གིས་ད་ལྟ་བུ་མོ་འདི་མཐོང་གི་འདུག་ཡ། བུ་མོ་འདི་མཐོང་དུས་སྐབས་ལ་ཁོ་ཡིས་ག་བྱེད་འདུག་ལབ་ན། བུ་མོ་འདི་ལ་ཤར་རྒྱག་ཁོ་ར་ཁོ་རང་ཁྱེར་ནས་འགྲོ་གི་འདུག་ཡ། ཁྲིད་བྱས་ཨ་ནི་ད་ལྟ་རྩྭ་བར་དུ་དེ་ལ་ཁྲིད། ཨ་ནི་ད་ལྟ་མོ་ལ་མི་དེ་མཇིང་པ་བཙིར་རེས་བྱེད་འདུག་ཡ། ད་ལྟ་སྤུ་གུ་བུ་ལོ་བརྒྱད་པ་དེ་ཡིན་མི་དེ་བུ་མོ་ལོ་གསུམ་པ་དེ་ལ་མཇིང་པ་བཙིར་ཚར་བའི་གཞུག་ལ་ཁོ་གིས་ཡ་འདོད་པ་ཁེངས་གི་མི་འདུག་ཡ། འདོད་པ་མ་ཁེངས་དུས་སྐབས་ལ་ཨ་ནི་ད་ལྟ་བུ་ལོ་བརྒྱད་པ་དེ་ག་བྱེད་འདུག་ལབ་ན། ཨ་ནི་ས་ཕག་ཡོད། ས་ཕག་ཅིག་བཀྱག་བྱས་ཨ་ནི་བུ་མོ་དེ་ཡིན་མི་དེ་མགོ་སྒང་ལ་གཞུས་འདུག་གཞུས་ནས་ག་ལ་ཡང་བུ་མོ་དེ་སྙིང་རྗེ་ངུ་གི་འདུག་ཟུག་རྒྱག་འོ་ར། ཟུག་རྒྱག་ནས་ག་ལ་ངུ་གི་འདུག་ར། ངུ་དུས་སྐབས་ལ་ཁོ་ཡིས་ག་བྱེད་འདུག་ལབ་ན། ཨ་ནི་མགོ་ནས་མི་དེ་རྡོ་དེ་བཀྱག་ནས་ཡོད། བུ་མོ་དེ་ཡང་མགོ་ནས་གཞུ་ཡས་ཅོ། དེ་འདྲས་བྱེད་འདུག་ར། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་འདི་ཚང་མ་ད་ལྟ་སྤུ་གུ་དེ་གིས་ད་གནས་ཚུལ་དེ་ཚོ་ཚང་མ་བཤད་རོགས་ཡ། བཤད་དུས་སྐབས་ལ་ཡོད་ཡ་པུ་ལིས་དེ་ཚོ་རྦད་ཁོ་རང་ཧང་སང་ཡས་ཅོ། སྤུ་གུ་གཅིག་གིས་ད་དེ་འདྲས་ག་འདྲས་བྱེད་སྲིད་བསམ་ཡས་ཅོ་ཡ། མཉམ་དུ་ལ་ད་ལྟ་པུ་ལིས་ཀྱིས་དྲི་བ་ག་རེ་བཏང་གི་འདུག་ལབ་ན། འདི་སྔོན་ལ་ལབ་འདུག་ར། གྲོང་གསེབ་དེ་ག་རང་ནས་བུ་མོ་གཉིས་བརླག་སོང་ལབ་འདུག་ར། ཨ་ནི་འདི་ཡང་ཁྱོད་རང་གིས་ཏག་ཏག་བཟོས་ཡིན་པས་ལབ་འདུག་ར། ཁོ་ཡིས་ག་ལབ་འདུག་ལབ་ན། འོ་ཨ་ནི་ཁོ་རང་རང་གིས་བྱིན་ལབ་འདུག་ག་རེ་བྱས་པ་འདི་ཚང་མ་ཡོད། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཉེན་རྟོག་པ་རྦད་པུ་ལིས་རྦད་ཧང་སང་ཡས་ཅོ། ཡིན་ན་ཡང་ད་ལྟ་སྤུ་གུ་བུ་ལོ་བརྒྱད་པ་འདི་ཁོ་རང་ཡོད་བི་སི་ཀེ་ཊི་ཟ་ནས་ཡོད། ཁོ་རང་སྐྱིད་པོ་བྱས་ནས་བསྡད་བསྡད་ཤག་མི་དེ་དེ་འདྲས་ཞེད་སྣང་འཚེར་སྣང་དང་ཅིག་ཡོད་ར། སེམས་པ་ནང་ལ་འགྱོད་པ་འགྲོ་དང་གདོང་པ་ཅིག་ཡོད་ར་ཡ། དེ་འདྲས་ག་རེ་གང་མི་འདུག་ལབ་འདུག་ལ། དེ་འདྲས་བྱེད་དུས་ཨ་ནི་ད་ལྟ་ཉེན་རྟོག་པ་པུ་ལིས་ཀྱིས་ག་བྱེད་འདུག་ལབ་ན་ར་ཡ། ད་ལྟ་ས་ཏྲ་ཕེ་མི་ལི་དོ། ཁོ་ཚོ་ཚང་མ་ལ་མི་དེ་སྐད་བཏང་གི་འདུག་ར། སྐད་བཏང་ནས་ག་ལ་ཨ་ནི་ཁོ་རང་ཚོ་ལ་ལབ་འདུག་ཁྱོད་རང་ཚོ་ཡི་ཡང་དེ་འདྲས་ནོར་འཁྲུལ་ཆགས་ཀྱི་རེད་ལབ་འདུག་ར། ཨ་ནི་ད་ལྟ་ཁོ་རང་ཚོ་ས་ཏྲ་ཕེ་མི་ལི་ཚང་མ་གིས་ཡང་ཁོ་རང་ཚོ་ངོས་ལེན་བྱེད་འདུག་ནོར་འཁྲུལ་དེ་ཡོད། ཁོ་རང་ཚོ་གིས་ནོར་འཁྲུལ་བྱེད་ཡིན་ལབ་འདུག་ར། ཁོ་ཚོ་གི་ནང་མི་ནང་ནས་ཡོད་བུ་མོ་གཉིས་བརླག་འདུག་བརླག་དུས་སྐབས་ལ་ཁོ་ཚོ་ནང་མི་གིས་ཨ་ནི་པུ་ལིས་ལ་ང་ཚོ་རི་པོར་ཊི་རྒྱག་ཡས་བྱོས་ར། བུ་མོ་དེ་འདྲས་དེ་འདྲས་བརླག་ཤག་ལབ་ནས་མི་སིང་རི་པོར་ཊི་རྒྱག་ཡོད་ར། དེ་འདྲས་ག་རེ་གང་རྒྱག་ཡོད་མ་ར། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་གི་ནོར་འཁྲུལ་ཡང་ངོས་ལེན་བྱེད་འདུག་ཡོད་ཡ། ད་ཡོད་འདི་བྱུང་སྟངས་དངོས་གནས་དེ་ག་འདྲས་བྱུང་ཤག་ལབ་པ་ཡིན་ན་ར་ཡ། དང་པོ་བུ་མོ་ལོ་དྲུག་པ་ཅིག་བརླག་སོང་ལབ་ས། འོང་འདི་བརླག་དུས་སྐབས་ལ་ད་ལྟ་བུ་ད་ག་རང་གིས་བསད་དོ། ད་ལྟ་བུ་ལོ་བརྒྱད་པ་ཞིག་འདུག་ཁོ་འདི་སྔོན་ལ་ཡ་ལོ་བདུན་རེད་འདུག་ཡ། ལོ་བདུན་པ་ཡིན་དུས་སྐབས་ལ་ཁོ་གིས་ད་ལྟ་བུ་མོ་ལོ་དྲུག་པ་ཅིག་བསད་འདུག་བསད་དུས་སྐབས་ལ་ད་ལྟ་ཁོ་རང་ཚོ་ནང་མི་གིས་ད་ལྟ་ས་ཏྲ་ཕེ་མི་ལི་ཁོ་རང་ཚོ་ནང་མི་བྱོས་ར། འོང་འདི་ཧེཌ་འདི་ག་ལབ་འདུག་ལབ་ན། འདི་སྐད་ཆ་འདི་ཁོ་ཚོ་ཡོད་ཕྱི་ལོགས་ལ་འགྲོ་བཅུག་གི་མི་འདུག་ཡ། གང་ཡིན་ཟེར་ན། ད་ལྟ་བུ་འདི་ཨ་ནི་ཁོ་རང་གི་བུ་རེད་འདུག་དེ་འདྲས་བྱེད་དུས་སྐབས་ལ་འདི་སྐད་ཆ་འདི་ཁོ་ཚོ་གི་ནང་ལ་རང་བཞག་གི་འདུག་ར། དེ་འདྲའི་རི་ཀོཌ་ཐོག་ལ་ཨ་ནི་ད་ལྟ་ཁོ་གི་མ་འོངས་པ་མི་ཚེ་བྱོས་ར་འདི་འཕྲོ་བརླག་འགྲོ་གི་རེད། བྱས་ཙང་ཨ་ནི་སྐད་ཆ་འདི་ད་ལྟ་ཁོ་ཚོ་གི་ནང་ལ་སྦས་ནས་བཞག་གི་འདུག་ར། དེའི་གཞུག་ལ་ཨ་ནི་ད་ལྟ་བུ་མོ་ཟླ་བ་གསུམ་པ་བྱེད་དགོས་ཅིག་བརླག་འདུག་འདི་བརླག་དུས་སྐབས་ལ་ད་ལྟ་ཁོ་ཚོ་ནང་མི་དེ་ཚོ་གིས་ཡང་ད་ག་རང་བྱེད་འདུག་ཡ། སྐད་ཆ་འདི་མི་འདི་ཕྱི་ལོགས་ལ་འགྲོ་མ་བཅུག་ཡ་བྱོས་ཡ་གྲོང་གསེབ་ནང་ལ་མི་འདི། དེའི་གཞུག་ལ་ཨ་ནི་ད་ལྟ་གྲོང་གསེབ་ཁོ་རང་ཚོ་གི་ནང་ལོགས་ལ་ཡང་མི་ཚང་གཅིག་གི་ནང་ལོགས་ནས་ཡོད། ད་ལྟ་ས་ཏྲ་ཕེ་མི་ལི་མ་རེད་ད་ཡང་མི་ཚང་གཞན་པ་གཅིག་གི་ནང་ལོགས་ནས་ཡོད། བུ་མོ་ལོ་གསུམ་པ་གཅིག་བརླག་དུས་སྐབས་ལ་ད་ལྟ་འདི་སྔོན་ལ་ངས་ད་གིན་ཞུས་སོང་རྣམ་པ་ཚོ་ལ། ད་ལྟ་པུ་ལིས་ཀྱི་ནང་ལ་སླེབས་པའི་སྐབས་ལ་ཁོ་ཚོས་ཡར་མར་རྩད་གཅོད་བཏང་དུས་སྐབས་ལ་ཨ་ནི་ད་ལྟ་ཨ་མ་གཅིག་གིས་སྐད་རྒྱག་ནས་ལབ་འདུག་ཡ། ད་ལྟ་བུ་འདི་གིས་ཧ་གོ་གི་རེད། ཨ་ནི་ཁོ་གིས་ག་པར་ཡོད་མེད་ཧ་གོ་གི་རེད། ད་ལྟ་བུ་མོ་ལོ་གསུམ་པ་འདི་བུ་འདི་གིས་སྟོན་གྱི་རེད་ལབ་མཁན་ཞིག་འདུག་ཨ་མ་ཞིག་འདུག་འོང་འདི་ཨ་མ་འདི་སུ་རེད་ཤག་ལབ་ན་ད་ལྟ་བུ་ཆུང་ཆུང་འདི་གི་ཁོ་རང་གི་ཨ་མ་རེད་ཤག་གང་ཡིན་ཟེར་ན་ད་ར་ཨ་མ་འདི་གིས་མི་འདི་ད་ལྟ་སོ་སོའི་བུ་ལ་ཡོད། སྣང་བ་མི་འདྲ་བའི་གི་ཚོར་སྣང་འདི་ད་ཆགས་ཡོད་ཅོག་གང་ཡིན་ཟེར་ན། འདི་སྔོན་ལ་ཁོ་གིས་མི་འདི་ཁོ་རང་ཚོ་ནང་མི་རང་ནི་མི་འདི་ཁོ་རང་ག་ཅིག་ད་ལྟ་ཀ་ཛན་སྤུན་ཀྱག་བུ་མོ་ཡོད་ལོ་དྲུག་པ་བྱེད་དགོས་འདི་ཁོ་རང་གིས་བསད་འདུག་དེའི་གཞུག་ལ་ཨ་ནི་བུ་མོ་ཟླ་བ་གསུམ་པ་བྱེད་དགོས་འདི་ད་ལྟ་སྤུ་གུ་བུ་ལོ་བདུན་པ་ཞིག་འདུག་ཡ། ཁོ་རང་གི་མི་འདི་ཕ་མ་གཅིག་རེད་འདུག་འོ་དེ་འདྲ་བྱེད་ནི་ག་ལ་ཁོ་གིས་ཡོད་ཁོ་རང་གི་ནང་མི་གིས་ད་ལྟ་བུ་མོ་གཉིས་བསད་རོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ལྟ་ཁོ་རང་གི་ཨ་མ་བྱོས་ར་འོང་འདི་གིས་ཨ་ནི་ད་ལྟ་སྤུ་གུ་བུ་ལོ་བདུན་པ་འདི་ལ་འདི་སྔོན་ལ་ཁོ་ལོ་བདུན་པར་དང་དེའི་གཞུག་ལ་ཁོ་ད་ལྟ་བུ་མོ་ལོ་གསུམ་པ་ཅིག་བསད་སོང་། དེ་དུས་སྐབས་ལ་ཁོ་ལོ་བརྒྱད་པ་རེད་ཡོད། འོ་དེ་འདྲ་བྱེད་ནི་ག་ལ་ཨ་ནི་ད་ལྟ་ཨ་མ་འདི་གིས་ད་སྣང་བ་འགྲོ་མི་འདུག་གང་ཡིན་ཟེར་ན་ཁོ་རང་ཚོ་ནང་མི་ནང་ད་བུ་མོ་གཉིས་བསད་ལ་སོང་། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་མ་འདི་གིས་ད་ད་འགྲིག་སོང་བསམ་གི་འདུག་ར། ད་ཁོ་ཡི་བུ་མོ་མང་པོ་དཔེ་བསད་ཀྱི་འདུག་བསམ་གི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་མ་འདི་ད་ལྟ་བུ་མོ་ལོ་གསུམ་པ་ཅིག་དེ་འདྲ་བརླག་ཤག་ལབ་དུས་སྐབས་ལ་ཨ་ནི་ཨ་མ་འདི་གིས་ད་ལྟ་ཁ་གདངས་ནི་ལབ་ཀྱི་འདུག་ཡ། ཨ་མ་འདི་གིས་ལབ་ཀྱི་འདུག་ར། ཨ་ནི་ད་ལྟ་སྤུ་གུ་བུ་འདི་གིས་ད་ཚང་མ་ཧ་གོ་གི་རེད་ལབ་ཀྱི་འདུག་མི་འདི་བུ་མོ་ལོ་གསུམ་པ་འདི་ག་པར་ཡོད་མེད་ད་ཡིན་སྔོན་ལ་ངས་ལབ་སོང་རྣམ་པ་ཚོ། ཨ་ནི་དེ་འདྲ་བྱེད་ནི་ག་ལ་ཨ་ནི་ཨ་མ་འདི་གིས་བུ་འདི་ལ་དམག་མི་ལ་རྩིས་རྒྱག་གི་འདུག་ར། ཨ་ནི་དམག་མི་གིས་ད་ལྟ་ད་དྲི་བ་དྲིས་ལན་འདི་ཚོ་ཚང་མ་བྱེད་སོང་ཡ། དེ་འདྲ་བྱེད་ནི་ག་ལ་ཨ་ནི་ད་ལྟ་ཁོ་ཡོད་ད་ད་ལྟ་ལོ་ག་ཚོད་རེད། ཁོ་ལོ་བརྒྱད་པ་རེད་ཡོད། ལོ་བརྒྱད་པ་ཡིན་དུས་སྐབས་ལ་ ད་ལྟ་ཁོ་ང་ཚོ་མི་ནོར་མལ་གྱི་ང་ཚོ་བཙོན་ཁང་དེ་འདྲ་ལ་བཏང་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ད་ལྟ་ལོ་བརྒལ་བ་ལབ་ན་ཆུང་ཆུང་ར་ཡ། དེ་འདྲ་བྱེད་དུས་སྐབས་ལ་མི་འདུག་ཨ་ནི་ད་ལྟ་ཁོ་ལ་ག་བ་ལ་བཏང་གི་འདུག་ལབ་ན་ད་ལྟ་སྤེ་ཤལ་ཨ་རེ་སི་ཊི་ལབ་ཡ་ཞིག་འདུག་ར། ཁོ་རང་ཚོ་ཡི་ད་དམིགས་བསལ་གྱི་མི་འདུག་ཨ་རེ་སི་ཊི་བྱས་ནས་བཞག་ཡ་ཞིག་འདུག་ར་ཡ། འོ་དེ་ལ་ཁོ་བཞག་གི་འདུག་ཡ། དེ་ལ་བཞག་ནི་ག་ལ་ཨ་ནི་ད་ལྟ་ཁོ་རང་མཉམ་དུ་ལ་ག་རེ་བཞག་གི་འདུག་ལབ་ན་གཞན་པ། ད་ལྟ་སའི་ཀ་ཊ੍రిག་དེ་འདྲ་ཡོད་ཁ་ཤས་ཅིག་བཞག་གི་འདུག་དེ་དང་མཉམ་དུ་ལ་ཨ་ནི་ཧིའུ་མན་བི་ཧེ་ཝི་ཡར་རི་སར་ཅར་ལབ་ཞིག་འདུག་དེ་འདྲ་ཡང་ཁ་ཤས་ཅིག་བཞག་གི་འདུག་ཡ། ད་ང་ཚོ་ཀླད་པ་ཐོག་ལ་ང་ཚོ་སློབ་སྦྱོང་སྦྱང་མཁན་ཚོ་ར་ཁོ་ཚོ་དེ་འདྲའི་མི་ཁ་ཤས་ཅིག་བཞག་ནི་ག་ལ་ཁོ་ཚོ་ཡི་ད་བརྟག་དཔྱད་བྱེད་ཀྱི་འདུག་བརྟག་དཔྱད་བྱེད་དུས་སྐབས་ལ་ཁོ་ཡི་ག་ལབ་ཀྱི་འདུག་ལབ་ན་སྤུ་གུ་ཆུང་ཆུང་དེ་ཡོད། ད་ལྟ་སྤུ་གུ་བུ་ལོ་བརྒལ་བ་དེ་ཡིན་ཏེ་བུ་མོ་ལོ་3་པ་དེ་བསད་དུས་སྐབས་ལ་ཨ་ནི་ཁོ་གི་མི་དེ་དང་པོ་ཉིད་ལ་མཇིང་པ་བཙིར་ནས་ལབ་ཀྱི་འདུག་མཇིང་པ་བཙིར་དུས་སྐབས་ལ་ཨ་ནི་ད་ཁོ་རང་གི་མི་དེ་འདོད་པ་ཁེངས་མ་སོང་ལབ་ཀྱི་འདུག་མི་དེ་སྤུ་གུ་བུ་དེ་ཡོད། འདོད་པ་མ་ཁེངས་ཙང་ཨ་ནི་ཁོ་གི་མི་དེ་སླ་པ་ཡོད་བུ་མོ་དེ་མགོ་སྒང་ལ་གཞུས་ཡིན་ལབ་ཀྱི་འདུག་སླ་པ་གཞུ་དུས་སྐབས་ལ་ཨ་ནི་ད་བུ་མོ་ཆུང་ཆུང་དེ་ངུ་ཡས་འགོ་ཚུགས་སོང་ལབ་ཀྱི་འདུག་ངུ་དུས་སྐབས་ལ་ཨ་ནི་ད་ཁོ་རང་མི་དེ་སེམས་པ་ནང་ལ་ང་ཚོ་ཡ་འདོད་པ་ཁེངས་སོང་། ཨ་ནི་བུ་དེ་མི་དེ་དཔེ་སྐྱིད་པོ་བྱུང་སོང་ལབ་ཀྱི་འདུག་བུ་མོ་དེ་ངུས་ར་ཡ། དེ་འདྲ་འགྲོ་ལབ་ཀྱི་འདུག་ཡ། ད་ཕ་ཇོ་དེ་ཡ་མེན་ཊ་ལི་ག་ཚོད་ཌི་སི་ཨོ་ཌར་ཡོད་མེད་རྣམ་པ་ཚོ་ཡི་ད་མཐོང་གི་འདུག་དེ་ནི་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་ལ་སྤེ་ཤལ་ཨ་རེ་སི་ཊི་ནང་ལ་བཞག་བྱས། ཨ་ནི་ད་སའི་ཀ་ཊ੍రిག་དང་ཨ་ནི་ད་ཧིའུ་མན་བི་ཧེ་ཝི་ཡར་རི་སར་ཅར་དང་ཁོ་ཚོ་མཉམ་དུ་ལ་དེ་འདྲ་བྱས་ནས་བཞག་གི་འདུག་ཡ། ད་ཡ་ད་ལྟ་དེ་ལ་དྲི་བ་ག་རེ་སླེབས་ཡོད་ལབ་ན་ར་ཡ། ཁོ་ཡ་ཆུང་ཆུང་ཁོ་རང་ནས་མི་དེ་ལོ་7་པ་སྐབས་དུ་ནས་མི་དེ་ཁོ་དེ་འདྲའི་མི་བསད་དང་དེ་ཚོ་ཚང་མ་ཁོ་ཡི་ག་ནས་ཤེས་རེད་ལབ་ཡ་ཅོ་ཡ། ཨ་ནི་ཁོ་ལ་དེ་འདྲའི་གི་འདོད་པ་དང་དེ་འདྲའི་ག་ནས་སླེབས་ལབ་ཡ་ཅོ། གང་ཡིན་ཟེར་ན་ར་ད་འོ་འདི་སྐབས་ལ་ཡོད་ཨ་སྤྱིར་བཏང་ནས་2006་ལབ་དུས་སྐབས་དུ་འདི་གམ་སྐྱི་ཨེཌ་ཝན་སི་ཤུགས་ཆེན་པོ་མ་ར་ཡ། འོ་འདི་སྐབས་ལ་ང་ཚོ་ལ་ཧ་ད་སོ་ཤལ་མི་ཌི་ཡ་དེ་འདྲའི་ང་ཚོ་དྲ་རྒྱ་དེ་འདྲའི་བརྒྱུད་ནས་མང་པོ་མིག་ལྟ་ཡ་སྦྱང་མང་པོ་བྱས་ཤི་ད། དེ་འདྲ་ནི་བྱས་ནི་ཡོད་མ་རེད། འདི་ག་ལ་ཁོང་ཚོ་ནང་མི་ཚོ་ར་འོ་འདི་སྐབས་ལ་མི་དེ་ཁོ་རང་ཚོ་ནང་མི་དེ་སྐྱོ་བོ་རེད་ད། སྐྱོ་བོ་ཡིན་དུས་སྐབས་ལ་ནང་ལ་ཊི་ཝི་དང་དེ་འདྲའི་ག་རེ་གང་ཡོད་མ་རེད་ལབ་སི་མི་དེ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་སྤུ་གུ་དེ་ཡིན་མི་དེ་ད་ཀླད་པ་དང་ཁོག་པ་ནང་ལོགས་ལ་མི་དེ་ཁོ་གི་དེ་འདྲའི་མི་བསད་ཀྱི་དེ་འདྲའི་འདོད་པ་སླེབས་དང་ཨ་ནི་མི་བསད་སྟངས་ག་འདྲ་ཡིན་མིན་དེ་འདྲའི་ད་རྡོ་གཞུས་ནས་དེ་འདྲའི་བསད་འོ་རེད། མཇིང་པ་བཙིར་ནས་དེ་འདྲའི་བསད་འོ་ལབ་ཡ་ཅོ་ར། འདི་ཁོ་ལ་མི་དེ་ནང་ལོགས་ནས་ག་ནས་སླེབས་ལབ་ཡ་ཅོ་མ་རེད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་སའི་ཀ་ཊ੍రిག་དང་ད་ཧིའུ་མན་བི་ཧེ་ཝི་ཡར་རི་སར་ཅར་ཁོང་ཚོ་གིས་ཡང་རྩད་གཅོད་མང་པོ་བཏང་རེད་ལབ་སི་མི་དེ། ཡིན་ན་ཁོང་ཚོ་གིས་ཡང་ཞེ་དྲག་གི་ཧ་གོ་ཐུབ་མེད་ཟེར་དོ། དེའི་གཞུག་གུ་ལ་ཨ་ནི་ཁོ་ག་ལེ་ག་ལེ་ལོ་18་ཟིན་གྱི་འདུག་ལོ་18་ཟིན་ཚར་བའི་གཞུག་གུ་ལ་ཡོད། ཨ་ནི་ཧ་ད་ཇཇ་གིས་ག་ལབ་ཀྱི་འདུག་ལབ་ན་མི་དེ་ད་ཁོ་ལ་མི་དེ་བཏང་ཡ་རེད་ཤག་བཏང་ནི་ག་ལ་ཨ་ནི་ཧ་ད་ཁོ་ལ་ཡོད་ད་མིང་གསར་བ་ཅིག་སྤྲད་ལབ་ཀྱི་འདུག་ཡོད། མིང་གསར་བ་སྤྲད། ཨ་ནི་ང་ཚོ་ཡི་ད་སྔོན་མ་མིང་དེ་བཞག་ཡ་མ་རེད་ཤག་ཡོད། མིང་གསར་བ་སྤྲད་རེད་ཤག་དེ་དང་མཉམ་དུ་ལ་ཨ་ནི་ང་ཚོ་གི་ཨའི་ཌེན་ཊི་ཊི་ཡོད་གསར་བ་བཟོས་ནས་སྤྲད་ལབ་ཀྱི་འདུག་ར་ཡ། དེ་འདྲ་བྱེད་ནི་ག་ལ་ཨ་ནི་ཧ་ད་ཁོ་ལ་མི་དེ་ད་གློད་ཡ་རེད་ཤག་གང་ཡིན་ཟེར་ན་ཁོ་ད་ལྟ་བར་དུ་ཡོད་ལོ་ཡོད་ས་18་བར་དུ་ཁོ་ཧ་ད་སྤེ་ཤལ་ཨ་རེ་སི་ཊི་ནང་ལ་བསྡད་རེད་ཡོད། ལོ་18་བར་དུ་བསྡད་པའི་གཞུག་གུ་ལ་ད་ཧ་ད་ཁོ་རང་ཚོ་ཡི་ག་ལབ་ཡོད་ལབ་ན་ད་ཁོ་ཡོད་ཨོ་ཀེ་རེད་ལབ། ད་ཁོ་ནོར་མལ་རེད་ཤག་ལབ་ཡོད་རེད། དེ་འདྲ་བྱས་ནས་རྣམ་པ་ཚོ་ཨ་ནི་ཧ་ད་ཁོ་བཙོན་ཁང་ནང་ལ་ཡོད་མ་རེད། ཧ་ད་ཁོ་ག་བ་ཡོད་ལབ་ན་ང་རང་ཚོ་ནང་བཞིན་གྱི་མི་དཀྱུས་མ་ནང་བཞིན་གྱི་ད་ལྟ་མི་མང་དཀྱིལ་མ་ལ་དེ་འདྲ་ཡར་མར་བྱས་ནས་བསྡད་བཞག་ཡོད་ཡ། བྱས་ཙང་རྣམ་པ་ཚོ་ཨ་ནི་ད་རིང་གི་བརྙན་ཐུང་ད་གམ་ཙམ་ཅིག་ཡིན། ཨ་ནི་ཚང་མ་ལོ་ག་བ་ལ་ཕེབས་ཀྱི་ཡོད་ན་ག་བ་ལ་བཞུགས་ཀྱི་ཡོད་ན་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་ལབ་ཡིན། གང་ཡིན་ཟེར་ན་དེ་འདྲ་འདྲ་བོ་གི་མི་ཡོད་ང་རང་ཚོ་ཉེ་འཁོར་ལ་ཡོད་པ་ཡིན་ན་གི་ཡོད་ང་རང་ཚོ་ཡི་ཧ་གོ་གི་མ་རེད། བྱས་ཙང་ག་དུས་ཡིན་ན་ཨ་ནི་ཨ་ལར་ཊི་བྱས་བསྡད་རོགས་གནང་། བྱས་ཙང་རྣམ་པ་ཚོ་ཚང་མ་ལོ་ཨ་ནི་ག་བ་ལ་བཞུགས་ཀྱི་ཡོད་ན་ག་བ་ལ་ཕེབས་ཀྱི་ཡོད་ན་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ love you all my beautiful family. Bye.